དར་ཆ་ཆ་ཀ་འདི་ལྟ་བུའི་དར་ཆ་ཁུངས་ལྡན་ཁྱད་པར་ཅན་ཟིག་ཡོད་ནི་མ་རེད། འདི་མཛད་པ་པོ་ནི་འཇམ་མགོན་ས་སྐྱ་པཎ་ཆེན་རེད། དེའི་ཕྱིར་ན་ནི་འདིའི་དར་ཆ་ནི་ད་སྔ་འགྱུར་རྙིང་མའི་དར་ཆ་རེད། དར་ཆ་དེ་ལ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡོད་དེ་རེད། འདིའི་དར་ཆ་ནི་གཞི་དེ་ལ་ཡང་ན་ད་སྔ་འགྱུར་གྱི་གཏན་འབེབས་ཡུན་རིང་བར་དུ་མ་བྱུང་བ་དང་། སྔན་ཆད་དུ་རྫོང་ནང་མཆོག་སྤྲུལ་རིན་པོ་ཆེ་ཡིན་ན་རེད། སྔ་འགྱུར་གྱི་བསྟན་པ་དེ་ནམ་མཁའི་ཁམས་བཞིན་དུ་ཡོངས་སུ་ཁྱབ་པའི་སྟེང་དུ་དར་ཆ་ནི་གཞི་དེ་ནི་སྔོན་པོ་ཡིན་ནི་རེད། སྔོན་པོ་འགྲུབ་གི་སོང་བ་ན་ད་དར་ཆའི་གཞི་སྔོན་པོ་ཅན་གྱི་མང་བོ་འཛུགས་སྐྲུན་ཡིན་ནི། ད་ཇི་སྲིད་བདུད་འཇོམས་ཡང་སྲིད་ཇི་བཞིན་ནི་ངས་དཔང་ཡོད་གི། དེ་ལ་ཐག་བཅད་དེ་ནི་ད་སྐབས་སྔ་འགྱུར་གྱི་དར་ཆ་ཚང་མའི་གཞི་དམར་སེར་ཡིན་གྱི་དུ་ད་གྲུབ་དབང་པདྨ་ནོར་བུའི་ཐུགས་ཐག་བཅད་ནས་མ་ཡང་ཁྱེད་རྣམ་པའི་ཡ་ར་ཚ་ར་ཡི་ཧ་ཆི་དེ་གི་ང་འཇོག་དུས་དེ་བཀྲ་ཤིས་དོན་གྲུབ་ཡང་སྙིང་སོང་ནས་འཁྲུ། ཁྱེད་ཆོ་གི་དབང་རྟགས་གསོལ་འདེབས་སོང་ནས་བླ་མ་ཡི་ཧ་ཟིག་ཞོག་ཨོ་ཧོ། ད་དོན་གྲུབ་ཡང་སྙིང་སོང་ད་བཟང་། ཁོ་ཐུགས་རྗེ་ཆེ། ཁོ་ཐུགས་རྗེ་ཆེ། ཡང་སྙིང་ཁྱེད་རྣམ་པས་ཇི་མ་ཤི་ག་ཞུ་ཀྱང་འདི་བླ་མ་རིན་པོ་ཆེ་མི་ཕམ་ཚང་གིས་གསུངས་པ་རེད།